ལགས་སོ་ལགས་སོ། འདི་ནི་ལྟད་མོ་ཡག་པོ་མཐོང་གི་འདུག་མཐོང་གི་འདུག་མ་ཡིན། དགུང་ལོ་ག་ཚོད་ཡིན། དགུང་ལོ་61། ཨོ་ལགས་སོ་ལགས་སོ། ཕར་ལྟ་ཡོང་དུས་ཧ་ལས་པ་གཞོན་པོ་འདྲ་ཆགས་འདུག་ཨ་ཁོ། 68ཡིན་ས་མ་རེད་བསམ་བསམ་འདྲ། 61ཡིན་ཡ་མ། 61། 61ཡིན། ཨོ་དངོས་གནས་གཞོན་པོ་འདུག་ཁྱེད་རང་ནམ་རྒྱུན་ལས་ཀ་ག་འདྲ་ལས་ཀྱི་ཡོད། ང་ཕ་ཡུལ་ཞིང་པ་རེད་ལས། ཞིང་ཁ་ནང་ཆུ་རྒྱག་དེ་འདྲས་བྱེད་དགོས་རེད། ཆུ་རྒྱག་ཨེ། དེ་ནས་ཞིང་པ་ལ་གཙོ་བོ་བྱེད་རྒྱུ་ག་རེ་ཡོད་རེད། ཁྱེད་རང་ཅིག་གསུང་རོགས་གྱིས་དང་། དེ་ཨ་མ་མི་ཤེས་མ་ཡོད་ཚེ་དགོས་པ་མ་ཚུགས་ཚེ། ཡ་ཨ་ནི་ཁྱེད་རང་མི་ཚེ་ནང་གི་གཟི་བརྗིད་ལྡན་དགོས་ཡ་ལས་ཀ་ལས་མྱོང་ཡོད་རེད་བ། བརྒྱ་ཆ་100ཐམ་པ་གཅིག་གསུངས་ན་ཆོག་རེད། ཨ་མ་ཚེ་རིང་ལོ་བརྒྱ། ཨ་མ་ང་སྲིང་མོ་ལགས་ཀྱི་ཡང་སྨོན་ལམ་ཅིག་འདེབས་རོགས་གྱིས། ཐད་གཏོང་ནང་ལོགས་ལ། ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཅིག་འདུག་ཁོང་རྣམ་པ་ཚོ་ལ་སྨོན་ལམ་ཡག་པོ་ཅིག་འདེབས་རོགས་གྱིས། ཆོག་རེད་བ། ཨ་ལ། ཡོ་ཡོ། ཨོ་ལགས་སོ་ལགས་སོ། སྟབས་བདེ་ན་ཟེར་ཡིན། སྟབས་མ་བདེ་ཅི་མི་བྱུང་། ཡང་ད་ལྟ་ཁོང་ཐད་གཏོང་བཟོ་མྱོང་ཡོད་མ་རེད་ལེ། ཨོ་ཡ། ཡ་དེ་ང་རང་གི་ཟེར་རྒྱུ་ཇ་ཅིག་ཡིན་གྱི། ཇ་ཡི་རྒྱལ་པོ་ཇ་མ་རེད། དེ་ལག་རྟགས་ཆུང་ཆུང་ཅིག་ཡིན། བྲོ་བ་ཅིག་ལྟ་རོགས་ཨ། ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་སྐུ་ཚེ་རིང་། ནད་མེད་ཚེ་རིང་། ཡ། འདི་ནི་ཡ། ཁོང་གི་ཚ་པོ་བཟོ་ཞིག་དང་གཅིག་ལྟ་ར་དེ། ཡ་དང་པོ་འདི་ནས་ཡར་ཅིག་འགྲོ་རེད། འདི་ནས་ཡར་ཅིག་འགྲོ་ནི་ཁྱེད་རྣམ་པ་ཚོས་བརྒྱུད་སྐུར་དེ་ཡིན་གཅིག་མིན་གཅིག་ཅིག་བཟོ་རོགས་བྱས། ཐད་གཏོང་འདི་ཐད་གཏོང་ནང་གསན་གཟིགས་གནང་མཁན་1000ཡར་མར་འགྲོ་འདུག་གི་འདུག་ཨ། ཡང་ད་ལྟ་1000ནས་ཡར་ཅིག་འགྲོ་རེད། ད་1000ནས་ཡར་ཅིག་འགྲོ་ཡང་། ཨོ་ལེ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡང་དོ་ཁུར་རེ་རེ་གནང་རོགས་གྱིས། ཁོང་ལ་དོ་ཁུར་ཅིག་སྤྲད་ཡ། ཡ་དེ་ནས་ཡར་ཅིག་འགྲོ། ཨ་ནི་འདི་ཉི་མ་ཁྲི་10ལམ་སང་སླེབས་འགྲོ་གི་འདུག་ད་དུང་མུ་མཐུད་ནས་ཏོག་ཙམ་ཤུགས་ཅིག་རྒྱབ་དང་ལས་སླ་པོ་སླ་རྐྱང་རེད་འདུག་བ། སྐུ་ཚེ་རིང་ཨ་ལགས། ཨོ་ཡ་སྐུ་ཚེ་རིང་ལགས། ཨོ་ལགས་སོ་ལོ་བརྒྱ། ཡ་ཨ་ནི་ང་ཚོ་འདི་ནས་ཕ་ཡ། ཁོང་རྣམ་པ་ཚོ་འདི་ནས་ལྟད་མོ་ལྟ་བསྡད་འདུག་བ། ང་ཚོ་གི་ཡང་བར་ཆད་བཟོ་ཉན་གི་མ་རེད། ལྟད་མོ་ཚ་པོ་ལྟ་འདུག་མཁན་དེ་ཚོ་ལ་བར་ཆད་བཟོ་ཉན་ས་མ་རེད་འོ། ཡ་བར་ཆད་མ་འགྲོ་ཨ་མ། བར་ཆད་མ་འགྲོ་ཨེ། ཡ་ཡ་སྐུ་ཚེ་རིང་། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ནས་གཅིག་འགྲོ་དུ་ད། བས་ཚ་དེ་ཡ་འདི་ནས་མར་འགྲོ། ཐད་གཏོང་ནང་གསན་གཟིགས་གནང་མཁན་2000ཡས་མས་ཡོང་འགྲོ་གི་འདུག་ད་དུང་མུ་མཐུད་ནས་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་ཅིག་སླེབས་རོགས། སྙིང་མ་དེ་ཁྲི་བདུན། ཨོ་ཡ། ཨ་ནི་ང་ཚོ་སྙིང་མ་ཁྲི་10ལ་ཡར་ཅིག་འགྲོ་རོགས། བཀྲ་ཤིས་བདེ་ལེགས། དེ་སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་རེད། ཉུང་ཉུང་སྐར་མ་1ལ། ཡ། སྐར་མ་1ལ་སྐར་མ་1། ཡ་ཡ་ཡ་འདི་ནས་ཕར་ཅིག་འགྲོ། འདི་ནས་ལས་སླ་བོ་གི་སྐད་ཆ་ཅིག་དྲིས་ན། ཡ་ཡ་སྐུ་ཚེ་རིང་། ཁོ་གཉིས་སྟབས་བདེ་ས་མི་གདའ་ཡ། རྐང་འཁོར་འགྲོ་ཡིན། རྒན་ལགས་སྔོན། ཡ་འདི་ནས་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས་ལགས། ཁོང་སྤྱིར་བཏང་རེད་ན་ཧ་ལས་པ་མཁས་པ་ཅིག་གི་ཚོགས་དངོས་གནས་འདུག་ཁོང་ལ། རིག་གནས་བརྒྱ་ཆ་100ཡོད་ས་རེད། བསམ་བློ་ཀུན་སྤྱོད་ཡང་ཡོད་ས་རེད་རོ། ང་ཚོ་ཁོང་ལས་སླ་པོ་སྒང་ནས་སྐད་ཆ་ཅིག་འདྲི་རོ། ཨོ་ལེ་ཁྱེད་རྣམ་པ་ཚང་མ་ཡག་པོ་འདུག་ཟེར་མཁན་ཚང་མ་མཐེ་མོ་རེ་རེ་རྒྱབ་དང་། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་སྐད་ཆ་ལས་སླ་བོ་ཅིག་དྲིས་ན་ཆོག་རེད་ལགས། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་། ཡ་འདི་ནས་མར་ཅིག་འགྲོ། ཡིན་ས་དང་བརྒྱ་ཆ་100རིག་གནས་ཡོད་ས་དང་ལྷག་པར་དུ་ཀུན་སྤྱོད་ཡང་ཡོད་ས་དང་ཁོང་ཕར་ལྟ་ཡོང་དུས་ཚོགས་དེ་འདྲ་གི་མི་འདུག་བ། ཚོགས་ཅིག་དངོས་གནས་དྲང་གནས་ཚོགས་ཚུལ་ཁྲིམས་ཟེར་ཡ་དེ་བརྟན་པོ་འདུག་བ། ཡ་འདི་ནས་མར་ཅིག་འགྲོ་རེད་ང་ཚོ། སྐོར་བ་རྒྱག་འདི་ནས་ཡར་མར་འགྲོ་དུས་ལྟད་མོ་ཧ་ལས་པ་ཞིག་མཐོང་གི་འདུག་འདི་ཁྱིམ་མི་དང་པོ་གཉིས། སུ། ཁ་པར་དང་། ཁ་པར། ཨོ་ཡེ། ཡ་བཀྲ་ཤིས་བདེ་ལེགས་ལགས། འདི་ནི་སྐད་ཆ་ཉུང་ཉུང་ཅིག་དྲིས་སི་སྐར་མ་1ལ་ཆོག་ས་རེད། ཚང་མ་གི་རེ་བ་ཡོད་ཟེར་མཁན་ཚང་མ་ད་དུང་གྲོགས་གྲོགས་ཟེར་ནས་ཅིག་རྒྱབ་དང་། ཁོང་གཉིས་ལ་སྐད་ཆ་དྲིས་ན་རེ་བ་ཡོད་ཟེར་མཁན་ཚང་མ་དེ་གི་དྲུག་དྲུག་དྲུག་ཟེར་ནས་གཅིག་རྒྱབ་དང་། དྲུག་པ་དཀར་པོ་དེ་མང་ཙམ་གཅིག་རྒྱག་རོགས་གྱིས། དཀར། སྐར་མ་1་ལ་ཁོམ་པ་ཡོད་རེད་ལེ། དེ་གི། སྐར་མ་1་ལ་ཁོམ་པ་ཡོད། ཁ་ཁྲུ་ཁ། ཁོམ་པ་ཡོད། ཁོང་ལ་ཁོམ་པ་ཡོད། འོ་ཡ། ཕ་ཡུལ་གང་ནས་རེད་ལ། ཕ་ཡུལ། ཉག་ཆུ་ཁ། ཉག་ཆུ་རྫོང་། ཉག་ཆུ་ཁ། ཉག་ཆུ་རྫོང་། ཉག་ཆུ་རྫོང་ནས་རེད་བ། ལགས་སོ་ལགས་སོ། ཁྱེད། ང་ནི་ཕ་ཡུལ་སྐྱིད་པ་རེད། ཨོ་ལགས་སོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལས་ཀ། ལས་ཀ་མེད་འོ། ལས་ཀ་མེད། རང་ས་ཞིག་ལས་ཀ་མེད་ཨེ། ཨོ་ཡ། རང་ས་ཡིན་ཟེར། ལས་ཀ་མེད་ཟེར། ཨ་ནི་ཁྱེད་གཉིས་ནམ་རྒྱུན་དགའ་ཕྱོགས་ཅི་ཡོད། དགའ་ཕྱོགས་ཡོད་རེད་བ། དགའ་ཕྱོགས་ག་རེ། ཡ། ངས་འདི་ནས་ལས་སླ་བོ་སྒང་ནས་དྲི་བ་ཆུང་ཉུང་ཉུང་ཅིག་དྲིས་ན་ཆོག་རེད་བ། ཨོ་ཡ། དངོས་པོ་ག་འདྲ་ཅིག་ཁ་ནང་ལ་བཞག་ཚར་དུས་ད་དུང་ཟ་གི་མ་རེད། མི་ཤེས་དེ། ཚིག་པ་མ་ཟ། ཚིག་པ་མ་ཟ། མི་ཤེས་དེ། ཚིག་པ་ཟ་འདོད་ལ། མ་རེད་མ་རེད། ཚིག་མ་ལ། ཁོས་ཅི་ལ་རེད་ཟེར་ཏོ། དེ་དངོས་པོ་ཅིག་ཡོད་རེད་བ། དེ་ཁ་ནང་ལ་བཞག་ཚར་དུས་ད་དུང་ཟ་གི་མ་རེད། དེ་ཅི་རེད། ཟ་འོང་མེད་པ། མ་ཟད་ཡ། རྙིང་འགྲོ་གི་མ་རེད། ཁ་ནང་ལ་བཞག་ཚར་རེད་བ། དངོས་པོ་ཅིག་ཡོད་རེད་བ། ཁ་ནང་བཞག་ཚར་དུས་དེ་ཁོག་པ་ནང་ལ་ཡ་རྙིང་གི་མ་རེད། དེ་ཅི་རེད། དེ་ཅི་རེད། ཅི་ཟེར། ཨོ་ཅག་སྐད་མི་མཐོང་གི། སྐད་མི་མཐོང་གི། མི་གོ་གི། ངས་ནི་ཁུ་ཟ་མི་གོ་གི། ངས་ལས་སླ་བོ་ཅིག་འདྲི། དངོས་པོ་ཅིག་ཡོད་རེད་བ། དངོས་པོ། དངོས་པོ་ཟེར་ན་གོ་རེད་བ། དངུལ། དངུལ་མ་ཟེར། ཨ་ཡོ། དངུལ་ཨ་རོ། དངུལ་དངུལ་དངུལ་དངུལ། ཉིན་མཚན་མེད་དངུལ་ཅང་ཅང་། དངོས་པོ་ཟེར་ན་ཅ་ལག་ཅིག་ཡོད་རེད། ཅ་ལག་ཅིག་ཁ་ནང་ལ་བཞག་ཚར་རེད་བ། ཁ་ནང་ལ་བཞག་ཟེར་ན་གོ་རེད་བ། ད་དེ་མ་གོ། དེ་ནི་ད། ཁ་ནང་བཞག་ཚར་རེད་བ། ཁ་ནང་ལ་བཞག་ཚར་ཏེ་དེ་ནི་ཡ་ཁོག་པ་ནང་རྙིང་གི་མ་རེད། དེ་ཅི་རེད། ཅི་ཡིན་བསམ་གི། དེ་ཅི་ཡིན་བསམ་གི། ཅིག་ལབ་དང་། ཅ་ལག་ཅིག་ཁ་ནང་ཨ་མྱེས་མི་ད་དེ་ཅི་བྱེད་ལོས་དེ། སོ་ཞིག་ཡང་མེད། སོ་ཅ་དེ་སོ། ས་རེད་ཟེར་ལ། སོ་ཅ་དེ་རེད། སོ་ཅ། སོ། སོ་རྫུན་མ། སོ་རྫུན་མ། སོ་རྫུན་མ་རེད། སུས་ཟེར། དེ་སུས་ཟེར། ངས་ཟེར། དེ་རེད་ཡ། ཁོང་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་འདུག་བ། 1400་ཡས་མས་ཅིག་འདུག་ཚང་མ་ཁྱེད་རྣམ་པ་ཚང་མ་གི་ཅིག་གསུངས་དང་། དེ་ག་རེ་ཡིན་ན་འདི་ན་ཡི་གེ་ཅིག་རྒྱབ་ཤོག་རེད་བ། ག་རེ་ཡིན་ས་རེད། སོ་ཡིན་ས་རེད་པ། སོ་ཨེ། སོ་རྫུན་མ་ཁ་ནང་བཞག་ཚར་དུས་རྙིང་མ་རེད་ཟེར་ན་འདྲ་ཆགས་པོ་རེད་བ། ཅི་དང་། རྙིང་མ་རེད་དེ། ཁོག་པ་ནང་ལ་མི་རྙིང་ཡ་དེ་ད་རྙིང་མ་རེད་ཟེར་ན་ཁོག་པ་ནང་ཟ་མ་རེད་བ་ལེ། བསམ་བློ་གཅིག་གཏོང་དང་། ཁོང་གི་ཁ་ཐག་ཧ་ལས་པ་ཉེ་པོ་སོང་སོང་། ཡ་ཁོང་གི་གཅིག་གསུངས་དང་། ཁོང་གི་ད་གཅིག་གསུངས་དང་། ཁོང་གསུངས་སོང་། ཕལ་ཆེར་ཁོང་གསུང་ཡང་འདིར་སྤྱིར་བཏང་ཡིན་ན་འདྲ་ཡི་དེ་འདུག་བ། ཡ་ཁྱེད་གཅིག་གསུངས་དང་། གསུང་མི་ཤེས། འོ་ཡ་ཁོང་གི་གསུང་མི་ཤེས་གསུངས་དང་། ཨ་ནི་ཁྱེད་རྣམ་པ་ཚོས་གི་ཤེས་མཁན་ཚང་མ་གི་འདི་ན་ཡི་གེ་གཅིག་རྒྱབ་དང་། ད་དུང་མུ་མཐུད་ནས། ཡ་འདི་ན་ཕར་གཅིག་འགྲོ་རོགས། ཁོང་ཐད་གཏོང་ནང་ནས་སྒོ་རྒྱག་འགྲོ་རེད། ཡ་ཡ་དེ་འདྲ། ཁོ་གཉིས་ད་སྐར་མ་1་དང་སྐར་མ་1། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་དེ་རེད་ཟེར། ཟ་ཐོ། ཟ་ཐོ། འོ་ལེ། ཟ་ཐོ་ཁ་ནང་བཞག་རེད། བཞག་རེད་བ། ཁོང་ག་བཞག་ཡོད་ས་དང་བཞག་ལེན་པ། ཡ་ཡ་ཡ། ཨ་ནི་ཇ་ཅིག་སྤྲད་རོགས་གྱིས་ཁོང་རྣམ་གཉིས་ལ། ཁྱེད་གཉིས་གསུང་བཤད་དེ་དཔེ་ཡག་པོ་གནང་སོང་ཨ། དེ་ངོ་ཚ་ན་བྱེད་གི་མི་འདུག་བཅར་འདྲི་ཡང་དང་ལེན་ཡག་པོ་བྱེད་གི་འདུག་བཀའ་དྲིན་ཆེ་ཨ། འོ་མུ་མཐུད་འབྲི་རོགས་ཟེར། མུ་མཐུད་ནས་བྲིས་ཟིན་མཁན་ཚང་མ་གི་དྲུག་པ་དཀར་པོ་དེ་གཅིག་རྒྱབ་ཤོག་དྲུག་པ་དཀར་པོ་མང་ཙམ་རྒྱབ་ཤོག་ད་ནི་གཅིག་ཁོམ་པ་སྐར་མ་2་ལ་ཡོད། ད་སྐར་མ་1་2་ཙམ་ཨེ་ཡོད། ཨ་ཞུ་ཡ། གླུ་ལེན་ཅིག་ཟེར་དུ་ཟེར། ཐད་གཏོང་ནང་ལ་གླུ་བླངས་ཆོག་མི་ཤེས། འདི་སྐད་ཡག་པོ་ངོ་མ་རེད། སྐད་མེད་ནི་ཅི་མི་བྱུང་ཟེར། ང་སྐད་ཡག་པོ་ངོ་མ་ཚིག་ཡག་པོ་ངོ་མ་རེད། ཚིག་ཡོད་ལ་མ་ཨེ། འོ་ཡེ། ཡ་ཨ་ནི་དྲུག་པ་དཀར་པོ་རྐྱང་རྐྱང་རྒྱག་འདུག་ད་ཁྱེད་གཉིས་ལ་ཐ་སྙད་སྐོར་ནས་དྲི་བ་ཁ་ཤས་ཅིག་འདྲི་རེ་བ། ཆོག་རེད། ཁ་དྲོ་ད་ངས་ཁ་དྲོ། ཁྱེད་གཉིས་ཆ་ལ་དྲི་དྲི་ནི་ཆ་ལ་འདྲི་རེ་བ། ཁོམ་པ་ཨ་ཡོད། ཁོམ་པ་མེད་ནི་ཅི། ཁོམ། ཁོམ་པ་མེད། མི་དགོས་གི། དུས་ཚོད་ཡོད་དུས་ཚོད། དུས་ཚོད་ང་མི་འགྲོ་ཞིག་ད། ད་དུས་ཚོད་མི་ནོ་ཚིག་པ་མ་ཟ་རོགས། དུས་ཚོད་མེད། དེ་ཟེར་རུང་མ་རེད་ལེ་ཙི་ཝང་ལགས་ཀྱིས་ཡ་ཡ། དེ་དུས་ཚོད་མེད་ཟེར་ཏེ། དུས་ཚོད་མེད་ནི་ཅི་ཡོང་འགྲོ། ཡ་འདི་ཇ་དེ་ང་རང་གི་བཟོས་རྒྱུ་ཇ་ཅིག་ཡིན། འདི་ཁྱེད་གཉིས་ཀ་ལ་ཇ་ཡོད་འདི་ན། ཡང་ཡ་བཀའ་དྲིན་ ཇ་རྒྱལ་པོ་རེད། ང་རང་གི་བཟོས་རྒྱུ་ཇ་ཅིག་རེད། བྲོ་བ་ག་འདྲ་འདུག་ཅིག་ལྟ་རོགས་ཨ། ཨོ་ཡ། ཡ་བཀའ་དྲིན་ཆེ། སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ། ཁོང་གི་གློག་བརྙན་ཅན་ཅན་ལེན་འདུག་ད་ལེ། ཙི་ཝང་ལགས་ཀྱིས། ཨོ་ཡ་སྐུ་ཚེ་རིང་ཨ། ཡ། ཨ་ནི་ང་ཚོ་འདི་ནས་ཡར་ཅིག་ཡིན་འགྲོ། བྲོས་འགྲོ་འདུག་བ་རེ་རེ་བཞིན། ཨ་ལ་བཀྲ་ཤིས་བདེ་ཁོང་། བརྒྱ་ཆ་100་ཐམ་པ་ཨ་ལ། ཨ་ཕ་ཡི་ཆང་ཐོར་ངས་ཆང་མང་པོ་འཐུང་མྱོང་། ལགས་སོ། ཚེ་རིང་བཀྲ་ཤིས། ཁྱེད་ཕར་ལྟ་ཡོང་དུས་ནས་དངོས་གནས་དྲང་གནས་ཆེད་ལས་པ་འདྲ་ཅིག་ཡོད། བཀྲ་ཤིས་བཀྲ་ཤིས། ལས་ཀ་ག་རེ་བྱེད་ནི། ལས་ཀ་ད་འཐུས་ཤོར་ཆ། ཚེ་རིང་ཚེ་བཀྲ་ཤིས། ཉུང་ཉུང་བྲིས་ན་ཆོག་རེད། ད་འཇིགས་པའི་ཤེས་ཤེས་མ་ཚེ་རིང་། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨོ་སྐུ་ཚེ་རིང་ལ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། འདི་ན་འདི་སྐར་མ་1་དུས་ཚོད་ཡོད། སྐར་མ་1་ཁོང་ཡོད། མ་ཟད་སྐར་མ་1་ཁོང་ཡོད། ཡ། ངས་ཤེས་མི་ཤེས་ཟེར། ཡ་ཨ་ནི་ང་ཚོས་ཡ་ཁོང་བཀྲ་ཤིས་བདེ་ལེགས། སྐར་མ་1་ཁོང་ཡོད། ཧོ་ཡེ། ཡ་སྐུ་ཚེ་རིང་། ཡ་ཨ་ནི་ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་ཡར་མར་བརྒྱུད་སྐུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཡ་ང་ཚོ་འདི་ནས་མར་ཅིག་འགྲོ་ར། འདི་ནས་ཡང་ཁྲོམ་ར་ཅིག་འདུག་འདི་ཚོ་ལ་ལྟད་མོ་ལྟ་ག་ཅིག་འགྲོ། ཡ། སྐད་ཆ་ཡ། འདི་བདག་པོ་འོ་འདུག་བདག་པོ། འདི་བདག་པོ་ཡོད་རེད་བདག་པོ། ཅ་ལག་ཉོ་གི་འདུག་ཅ་ལག་ཅ་ལག་ཉོ་གི་འདུག་ཟེར་གོ་རེད། ཡ་འགྲོ་འགྲོ་འགྲོ། ཅ་ལག་བཙོང་རོགས་བཟང་མི་འདུག་ཡ་ཁོང་རྣམ་པ་གི། འདི་ནས་ཡར་འགྲོ་ས་ཨ་ད། ཡ་དེ་ནས་ནི་རྒྱལ་ནས་ཡར་མར་འགྲོ་རེད། དེ་ནི་ཕལ་ཆེར་ཡོད་ས་མི་གདའ་སོང་ད། ཡ་ང་ཚོ་འདི་རྒྱལ་ནས་ཡར་མར་འགྲོ། སྤྱིར་བཏང་རེད་ན་ཁོང་ལ་ལས་སླ་བོ་སྒང་ནས་སྐད་ཆ་ཅིག་འདྲི། ཕ་ཡུལ་ག་ནས་རེད། རྟའུ་རྫོང་། རྟའུ་རྫོང་། ལས་ཀ་ག་རེ་བཟོ་ནི། གོན་ཆས་བཙོང་གི་ཡོད། གྱོན་ཆས་བཙོང་གི་ཡོད། ཨོ་གྱོན་ཆས། གླུ་ལེན་ཤེས། མི་ཤེས། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དེ་ནས་ཁྱེད་སྒྱུ་རྩལ་ཅི་ཡོད། སྒྱུ་རྩལ། སྒྱུ་རྩལ། སྒྱུ་རྩལ་ཅི་མི་ཤེས། དངོས་གནས། ངོ་མ། ཡ་ཡ་ཡ་སྐུ་ཚེ་རིང་། ཡ་ད་འདི་ནས་ཡར་ཅིག་འགྲོ། ཨོ་ཡ། འདི་ཐད་གཏོང་དེ་2000་ལ་ཡར་བཞག་ཤོག་ཐད་གཏོང་ནང་ཚང་མ་གི་བརྒྱུད་སྐུར་རེ་རེ་ལས་རོགས། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ནས་ཕར་ཅིག་འགྲོ་རེད། སྐུ་ཚེ་རིང་། སྐུ་ཚེ་རིང་ལ། ཡ། ཡུ། ཡ། ཧོ་ལེ། ཚང་མ་གི་བརྒྱུད་སྐུར་ཡར་མར་བརྒྱུད་སྐུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཐད་གཏོང་འདི་བརྒྱུད་སྐུར་ལས་མི་ཉུང་འདུག་ན་མི་རེ་རེ་བརྒྱུད་སྐུར་རེ་རེ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ཡ། ཡ་ཁོང་ཅན་འདྲ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་སྟབས་བདེ་པོ་ཡོད། དགོངས་པ་མ་ཚོམ། སྐྲག་དངངས་བྱས། ཡ་ད་ང་ཚོ་འདི་ཡས་མས་ནས་ཡར་མར་ཅིག་འགྲོ་རེད། དེ་ན་རྨོ་ལགས་ཅིག་འདུག་ཁོང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་པར་རྒྱབ་དོན་ནི་སུ་རེད་དེ། ངའི་བུ་གུ། ངའི་གཅིག་རེད། ཨ་ན་ནི་རོགས་པ་བརླག་སོང་སྟེ། རོགས་པ་བརླག་སོང་སྟེ། རྒྱག་ཐུབ་མི་འདུག་དེ་རྒྱག་ཐུབ་མི་འདུག་རྒྱག་ཐུབ་མི་འདུག་གམ། དེ་འདྲ་ཅིག་ལབ། ག་ནས་བརླག་སོང་། ཨ་ལ་ད་ལྟ་ནི་ན་ཡོད་ཨམ། སྐུ་བྱམས་པ། ད་ལྟ་ང་ནང་ལ་དགོང་དྲོ་ནས་མ་ཞབས་བྲོ་རྒྱག་ལ་ཡོད། ཁོ་གཉིས་ཁོ་ཚོ་གསུམ་བརླག་སོང་། ང་ད་ཀྱི་ཁོ་རང་ནས་སུ་འགྲོ་ཅི། ད་ཁྱི་འདུག་ས་མི་རང་བསྡད་ཡོད་ཟེར་འགྲོ། ནུ་རུ་ཤོག་ཟེར་འགྲོ། བཀྲ་ཤིས་བདེ་ལེགས། དེ་ཨང་གྲངས་དེ་སྤྲོད་དང་། ཁ་པར་ཨང་གྲངས་དེ་སྤྲོད་དང་། སྐུ་གཅིག་རྒྱག་རོགས་བྱེད་དང་སྐུ་གཅིག་ངས་ཐན་ཏི་སྒོ་རྒྱག་རོགས་བྱེད་དང་། དེ་རེད། ངས་ལབ་རོགས་གོ། འདི་གཅིག་རྒྱབ་དང་། ལབ་རོགས་བྱེད་དང་སྐུ་གཅིག་ཧ་ཟིན་ཉུང་ཐབས་མི་གདའ་བ་ལ། ཉུང་ཐབས་མི་གདའ་ལ། ཉུང་ཐབས་ཟེར་ན། གཅིག་རྒྱག་རོགས་བྱེད་དང་ཁྱོད། ཨ་ལ། ཁ་པར་དེ་ལ་གཅིག་རྒྱབ་ཆོག་ཟེར་རོགས་བྱེད་དང་། بس العشرة. ད་ལྟ་འདི་ན་སླེབས་ཡོང་ཟེར་རོ། ཞེ་ཅི་རང་ད་ལྟ་དེ་རྒྱོབ་དང་ཧ། དེ་ཨང་གྲངས་དེ་སྤྲོད་དང་ཟེར་རོ། ཨང་གྲངས་དེ་སྤྲོད་དང་ཅི་དང་། ཨང་གྲངས་ཨ། ཨོ་དེ་ཨང་གྲངས་དེ་སྤྲོད་ལ་རྒྱོབ་ཆོག་ཅི་དང་ཅི་ང་འདུག་ཅི། ག་རེ་སོང་ལ། ཅི་ཅི། ཝེ། ཨའོ། ཨང་གྲངས་ཅི་དེ་ལབ་ཤི་ཙམ་དང་། སྤོ་ལགས། སྤོ་ལགས། ང་ལ་ཨང་གྲངས་དེ་སྤྲོད་ལ་ནུ་རུ་རྒྱོབ་ཤོག་ཅི་དང་། ཡ་ཡ། ཨོ། ཡོད་ཟེར་གི་རེད་བ། ཡོད་ན་འདི་ན་མ་ཕེབས་གི་སོང་ད། འདི་ན་མེད་ན་འོ་ན་ནུ་རུ་ཤོག་ཅི་དང་། དེ་ཁོང་འདི་ན་ཡོད་རེད་ལ། ཨོ་ཡ་ལ། ད་ལྟ་འདི་ན་ཡོད་ད་ལྟ། ཁྱེད་འདི་ན་ཡོད་རེད་བ། ཁྱེད་གང་ན་ཡོད། ས་ཆ་གང་ན་ཡོད། དེ་ནས་དེ། ད་ལྟ་རྩ་འདུག་ཡ་དེ། ཁོང་འདི་ན་ས་ཆ་དེ་དེ་བྲོ་འཁྲབ་ས་ཡོད་རེད་ལེ། ཨོ་ལེ་དེ་སྒོ་ཁ་དེ་ན་ཡང་ན་དེ་ང་ཐད་གཏོང་སྟེང་ནས་ཕེབས་དགོས་ཟེར་ད། ཨོ་དེ་ན་རེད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 ། ད་དེ་ན་ལབ་དང་ད་ད་འདྲ་དེ་ཅིང་ཝན་ཀྲུང་ཤིན་དེ་བྲོ་འཁྲབ་ས་སྒོ་ཁ་ལ་ཕེབས་དགོས་ད། ཡ་ཡ་ཡ་དེ་ནི་སྒུག་འདུག་ལབ་ད། ཨོ་ཡ། ཨོ་ཡ། ད་རྩ་ཐར་སོང་ཨ། ད་ཐུག་སོང་། རྩ་ཐར་མ་སོང་ན་ང་དེ་མཚམས་འདི་ན་མ་ཡོང་ཡོང་ཨ། ཡ་ཡ། ཨོ་ཡ། ཡ་དེ་ང་དང་པོ་གཅིག་འགྲོ་གི་ཡིན་ཨ། ཡ་འདི་ཡ་ཁྱེད་ཇ་དེ་ཡག་པོ་གཅིག་འཐུང་རོགས་ཨ། འདི་ང་རང་གི་བཟོ་རྒྱུ་ཇ་གཅིག་རེད། ཡ་ཡ་ཨོ་ཡ་ཅོ་མི། བུ་ཇ་རོ་ཨ། ཡ་སྐུ་ཚེ་རིང་ཨ། ཨོ་སྐུ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་ལགས། ཡ་འགྲོ་འདི་ནས་ཡ་ཅེ་འགྲོ། ད་འདི་ནས་སྐོར་བ་རྒྱག་ཅེ་འགྲོ་རེད་འདི་ནས། དེ་རྗེས་དེ་ནས་ཡར་འགྲོ་ས་ལ། ཁོང་རྣམ་པ་ཚོས་ཏོག་ཙམ་བལྟས་བྱས་ད། ཁོམ་པ་ཡོད་ས་མ་རེད། འདི་ནས་ད་དུང་སྐོར་བ་ཅིག་རྒྱག་དང་མར་མདུན་དུ་འགྲོ། རྒྱ་ལོ། མདུན་དུ་མར་འགྲོ་གི་མ་རེད། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས། སྟབས་བདེ་པོ་ཡོད། སྟབས་བདེ་པོ་ཅི་མེད་གི། ལགས་སོ་ལགས་སོ། རེད་རེད། ཡོད་ས་མ་ལ་སེམས་ལ་སྐུ་ཚེ་རིང་། ཡ་ཨ་ནི་ང་ཚོ་འདི་ནས་ཕར་རྗེས་དེ་ནས་ཅིག་འགྲོ་རེད། ཡ་འདི་ན་ཁོང་གི་བུ་ལ་ཡག་པོ་བྱུང་ད། ཁོང་རྒྱ་རྩ་ཅན་ཅིག་ཡིན་ས་རེད། ཁོང་ལ་སྐད་ཆ་འདྲི་ཟེར་མཁན་ཚང་མ་དེ་གྲོགས་གྲོགས་གྲོགས་ཟེར་ཅིག་རྒྱབ་ད། བཀྲ་ཤིས་བདེ་ལེགས་ལ། ཡ་བཀྲ་ཤིས་བདེ་ལེགས། ཁོང་རྣམ་པ་ཚོ་སྤྱིར་བཏང་། ཡ་སྐུ་ཚེ་རིང་། ཨོ་སྐུ་ཚེ་རིང་ལགས། ཡ་འདི་ནས་ཡར་ཅིག་འགྲོ། འདི་ན་ཚ་པོ་ད། བོད་ལ་བྱུང་ད་ཁོང་རྒྱ་རྩ་ཅིག་ཡིན། བཀྲ་ཤིས་ཡ། དེ་ཡ། 你把美女吓跑了，别跑，别跑，别跑。 མ་རེད་མ་རེད། ཁྱོད་ཀྱི་སྐར་མ་1་ལ། སྐར་མ་1་ཁོང་ཡོད་རེད་ལ་ཡེ། ཡ། 慢点，慢点，他不打人。我就说你不让他跑，你不打人嘛，他就不跑了。 没有啊。 你把美女吓跑了。 哎呀，等着不让，肯定也是不让。ཟིང་ཆ་ཆེ་ཚར་བ། ཆེ་ཁ་ཡོད་ས་མ་རེད་ལེ། འདི་ན་ཟིང་ཆ་ཆེན་པོ་འདུག་བ། དེ་རྗེས་དེ་ནས་འདི་ནས་ཡ། བཀྲ་ཤིས་བདེ་ལེགས། སྤྱི་བཏང་འདྲ་ཡིན་ན་ཁོང་སྐད་ཆ་ཉུང་ཉུང་ཅིག་སྐར་མ་2ལ་ཁོམ་པ་ཡོད། སྐར་མ་2ལ། ཧེ་ཧེ། ཁོང་སྐར་མ་2ཟེར། 在哪儿？ ཡ། ཨོ། ད་ཚང་མ་ངོ་ཤེས་རྐྱང་རྐྱང་རེད་ཤག་ཁོང་བྲོ་འཁྲབ་མཁན་རེད། རེད། སྐད་གོ་མ་རེད་ལེ། 话不一样。 ཨོ། 话不一样嘛。ཡ། ཁོང་རྣམ་གཉིས་ལ་ཁོང་རྣམ་གསུམ་ཚོ་ལ་གསུམ་ཆ་ལ་འགྲོ་མེད། ཡ། ཁོང་གཉིས་ངོ་ཤེས་དང་སྔོན་མ་འགྲོ་མྱོང་ཡོད་རེད། ཁོང་ལ་ཡང་དྲི་བ་ཉུང་ཉུང་རེད་བ། ཡ། ཨ་ནི་ཁོང་གསུམ་ལ་ཆ་ལ་དྲི་བ་ཅིག་འདྲི་རེད། ཁྱེད་རྣམ་པ་ཚང་མ་གི་འདྲི་ཟེར་མཁན་ཚང་མ་མ་རྩ་ཁྱེད་རྣམ་པ་ག་འདྲི་སོང་ན་ཡིན་རེད་བ། དྲི་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ཤོག་རེད་བ། མ་འདྲི་ཟེར་མཁན་ཚང་མ་གི་བརྒྱད་བརྒྱད་བརྒྱད་ཟེར་རྒྱབ་དང་ཨ་ནི་འདྲི་དང་མི་འདྲི་ང་ཚོ་ཅིག་ལྟ་ཐད་གཏོང་ནང་ལོགས་ལ། ད་ཁྲིན་ཏུའུ་ཡག་གྲོགས་གཉིས་སུ་ལགས་སོ་ལགས་སོ། ཐད་གཏོང་ནང་ཁྲིན་ཏུའུ་ཡོད་ན་འདི་ན་ཕེབས་ཤོག་ད་རྩེད་མོ་རྩེ་ཡ་ཡོད་རེད་བ། འདི་ན་ད་མང་ཕལ་ཆེར་བྲིས་རྐྱང་རྐྱང་སོང་ད། ཁྱེད་རྣམ་པ་སོང་ད་ཡང་གང་བཞག་ཡོད། ང་ཚོ་ཐད་གཏོང་ཡོད་གི་ཡོད། ཐད་གཏོང་ཡོད། ཐད་གཏོང་སྒོ་རྒྱག་འགྲོ་ས་དོ། ཐད་གཏོང་ནང་ལྟ་མཁན་ག་ཚོད་འདུག 你们关吧，你们可以，你们。然后那个的话出去嘛，我就可以进去。 རེད་རེད་རེད། ཡ། ཁོང་སོང་འདི་ན་མར་ཕེབས་ཤོག་འདི་ན་མར་ཕེབས་ནས་སྟབས་བདེ་པོ་ཡོད། ཡ། གསུམ་ཆ་ལ་ཡིན། ཁྱེད་གསུམ་ཆ་ལ། ཨོ་ཡ། ཁོང་གསུམ་ལ་ཐད་གཏོང་ནང་ཚང་མ་གི་དྲིས་ཟེར་ད་ལ་སྐད་ཆ་དྲིས་ཟེར་ད། ཨ་ནི། མདའ་ཡང་གང་ལ་བཞག་ཡོད། ཡག་མེད། ན་ཡང་མི་དགོས། ཡག་མི་དགོས་ཟེར་གི་རེད་བ། ཡ། ཁོང་གཉིས་ཕལ་ཆེར་དྲི་བ་མང་པོ་དྲི་མྱོང་ཡོད་རེད་བ། རེད་རེད་རེད། ཨོ་ཡ། ཡ། ཨ་ནི་ངས་ལས་སླ་པོ་གང་ཅིག་འདྲ། ཁྱེད་རྣམ་པ་ཚང་མ་དང་པོ་2000ལ་ཡ་ཅིག་རྒྱབ་ཤོག་དང་2000ཏག་ཏག་ཡོང་འགྲོ་ད་ལེ། ལྗིད་ཁོག་རེ་རེ་སླེབས། ཕྱི་ལོགས་ལ་ཡིན་ཉིན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དང་། མ་རྩ་ཨ་ནི་ཕྱི་ལོགས་ནས་1000ཡས་མས་ཅིག་སྲིད་འཛིན་གནང་འདུག་བ། ཚང་མ་དེ་ཡར་ནང་ལོགས་ཕེབས་ཤོག་དང་ཏག་ཏག་འགྲིག་ཤག་ཕྱི་ལོགས་ལ་ཡིན་ཉིན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལ་ཅིག་ཕེབས་ཤོག་དང་ཨ་ནི་ང་ཚོའི་ལམ་སང་རེད་ཤག 1900། ཁྲི་རྙིང་མ། ཡ། ངས་མ་རེད་དེ་དྲན། ངོ་མ་དྲན་སོང་། རྙིང་མ་དེ་ཁྲི་13། ད་ང་ཚོ་རྙིང་མ་དེ་ཡང་ཁྲི་15ཙམ་20ཙམ་སླེབས་ཐུབ་ས་འདུག་བ། ཨོ་ལེ། ཡ། ད་དེ་བྲོ་འཁྲབ་ཚར་བ། བྲོ་འཁྲབ་ཚར་ན་ཁྱེད་སོང་ཁ་པར་ཁོ་ཡོད། ང་ཚོ་འདི་ནས་ཕར་འགྲོ་འགྲོ། འདི་ན་མི་མང་པོ་ཡོད། ཁྱོད་རེད་བ། ཁྱེད་སོང་ཁ་པར་ཁོ། ང་ཚོ་འདི་ན་ཕར་འགྲོ་རེད། ང་ཆ་ཁོང་ང་ཆ་གི་བརྙན་འཕྲིན་ལེན་རྒྱུ་དགོས། བརྙན་འཕྲིན་ལེན་དགོས་ལེ། ངོ་མ་ལབ་ད། ཡ། དེ་ནས་ངས་དྲི་བ་ཁ་ཤས་ཅིག་འདྲི་ཨ། ཁོང་རྣམ་པ་ལ་དྲིས་ཟེར་གི་འདུག་མང་ཕལ་ཆེར། ཨ་ནི་ཁོང་རྣམ་པ་ཚོ་རེ་བ་ལྟར་དུ་དྲི་བ་ཁ་ཤས་ཅིག་འདྲི་རེ་བ། ཡ། གཅིག་ལྟོས་དང་ད། འདི་ན་ཚ་ཚ་ཏེ་ཏེ་ཏེ་ཙི་སླེབས་ཤོག་འདི་ན་འདི་ན། མཐོང་གི་འདུག་བ། ཁོང་གསུམ་ཆ་ལ་མཐོང་གི་འདུག་བ། ངོ་མ་ཁོམ་པ་མེད་ལེ། བྲོ་འཁྲབ་དུས་ག་ཚོད་འགོར་གི་རེད། ཆུ་ཚོད་ཕྱེད་ཀའི་འདྲ་ཡིན། ཆུ་ཚོད་ཕྱེད་ཀའི། ཡང་ན་དང་པོ་ངའི་ལ་བྲོ་འཁྲབ་དགོས། དེ་མཚམས་མ་ཡོང་། ཆོག་རོ། ཨོ་ཡ། ཡ། དེ་ནི་དེ་བར་དུས་ཚོད་ལྔ་དང་རོ། དེ་མ་གཏོགས་འདི་ནི་མི་མང་པོ་ཟིང་ཆ་ལངས་ཚར་ཏེ་ཕལ་ཆེར་སྟབས་བདེ་པོ་རེད་བསམ་གི་འདུག་ཡ། ད་ཕེབས་ཚར་ཏེ། ཁོང་ཅན་འདྲ་ཁོང་། བཀྲ་ཤིས་བདེ་ལེགས། ངས་རོགས་པ་རྒྱག་གོ། ཁོང་གཤིས་ཀ་ཡག་པོ་ཡོད་རེད། ངོ་མ་ཡོད་རེད། སྐད་ཆ་ཉུང་ཉུང་ཅན་འདྲ། ཁོ་སྐད་ཆ་དྲིས་ནས་རོགས་པ་རྒྱག་དགོས་རེད། ཁྱེད་རྣམ་པ་ཚོ་གོ་ལེ། རོགས་པ་རྒྱག་ཡོང་ཟེར་ངོ་མ་ལབ་དགོས་རེད་ཁྱེད། ངོ་མ་སྟབས་བདེ་མིན་ཁ། ཨོ་ཡ་ཡ། རེད་རེད་རེད། ཨོ་ཡ། ཚེ་རིང་ཨ། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ་ཨ། འདི་ན་རེད་མ་མྱོང་ལེ་མང་པོ་ད། ཡ། རེད། ཡ་ཡ་ཡ། འདྲེ་རེད་ལེ། འདྲ་འདྲ་རེད། ཨོ་ཡ། བྲིས་ཚར་ཏེ། དེ་ནས་ཕར་ཅིག་འགྲོ་ཨ། ཡ། ཚང་མ་གཉིས་རྐྱང་རྐྱང་ལེན་འདུག་དེ་ག་ནི་བལྟས་ན་གཉིས་ཡར་མར་ཚང་མ་གཉིས་རྐྱང་རྐྱང་ལེན་འདུག་མཁན་རེད་དེ། དེ་ནས་ཕར་འགྲོ་ས་ཁ་ཡས་ཅིག་སྤྱིར་བཏང་འདྲ་ཡིན་ན་འདི་ན་ཅིག་སྐད་ཆ་ཅིག་དྲིས་ཟེར། སྐར་མ་1ལ། ཡ། ཡ། དྲིས་འདི་སྐར་མ་1ལ། ཡ། བྲིས་བྲིས་ཚར་ཏེ། བྲིས་འགྲོ་ད། ངོ་མ་བྲིས་འགྲོ་ད། ཁོང་རྣམ་པ་སྤྲང་མོ་སྤྲང་དེ་ཅི་རེད་དེ། ཡ་ཡ་ཁ་དྲོ་སྐྱ་ཉོ་ཟེར་ཏེ་ཡ་སྐྱོར་དང་རེད། ཡ་བཀྲ་ཤིས་བདེ་ལེགས་ལགས། བདེ་ལེགས། ཁོང་ངས་ཕར་ལྟ་ཡོང་དུས་དངོས་གནས་དྲང་གནས་སྐུ་ཚེ་རིང་། དཔེ་ཡག་པོ་འདུག་བ་ལགས། དེ་སྐད་ཤེས་མ་རེད། སྐད་ཤེས་མ་རེད། ཤེས་ཤེས་དགོས་མ་རེད། སྐད་ཆ་ཉུང་ཉུང་ཅིག་ཁ་བརྡ་བཟོས་ན་ཆོག་རེད། བཀྲ་ཤིས་བདེ་ལེགས། ཚེ་རིང་། འོ་ལགས་སོ། ཁྱེད་ལས་ཀ་ག་རེ་བཟོ་ནི། ལས་ཀ་ཅི་རུ་མེད། སྔོན་མ་ལས་ཀ་ག་རེ་བཟོ། སྔོན་མ་ལས་ཀ་མེད། མི་སེར་ཡིན། ལགས་སོ་ལགས་སོ། མི་སེར། ཕ་ཡུལ་ག་ནས་རེད། ཕ་ཡུལ་འཇོ་མདའ། འཇོ་མདའ་ནས་རེད་བ། རེད་རེད། འདི་ན་ཅི་ཡིན་ལྟད་མོ་ལྟ། འདི་ན་ད་དྲི་མ་ན་འདུག་ར། དེ་ནས་ཅི་རེད། ནས་གང་འདྲ་ན་འདུག་ད་དཔུང་པ་ཉིན་ཁོ་སྐད་རེད། དེ་མགོ་སྐད་རེད། ད་ནས་སྨན་ཁང་ནང་དྲི་མ་དང་ས་འདྲ་རིང་འདྲ་འདུག་ཅིག་དེ་འདྲ་འགས། ལགས་སོ་ལགས་སོ། དེ་དང་ཁོ་མ་ཡ་བཟུང་འདུག་དེ་ཚད་པ་ཆེ་ཡོང་འདུག་དེ་ཡ་འདྲ་ཡིན་འགྲོ་རེད། ད་དེ་ད་ཅི་འདྲ་ད། ད་སུ་དང་སང་ཉིན་སྨན་ཁང་ནང་ཕེབས་འགྲོ། དེ་འདྲ་ཡིན་སྤྱན་ཁྲ་ཡིན། རེད་རེད། ད་ཚད་པ་ཆེ་ཡོང་འདུག་ཡང་ང་ཚོ་བོད་ནང་དགའ་གི་རེད་བ། རེད་བ་ལགས། ཨོ་ལེ། ཨ་ནི་ཁོང་ལ་དྲི་བ་ཉུང་ཉུང་ཅིག་དྲིས་ན་སྟབས་བདེ་པོ་ཡོད། མེད་མེད། དྲི་ཡ་ད་ཅིག་གི་མ་རེད། ཧེ་སྐུ་ཚེ་རིང་། ཁོང་ཇ་ཅིག་སྤྲད་རོགས་གྱིས། མགྱོགས་པོ་ཡིན་ད། ཚེ་རིང་། ཨོ་ཡ། ཚེ་རིང་ཨ། ཨ་ནི་ཇ་འདི་ཇ་ཡིན་ན་ང་རང་གི་བཟོས་རྒྱུ་ཇ་ཅིག་ཡིན། ཁྱེད་རང་འཐུང་དང་དཔེ་གཟུགས་པོ་ཚང་མར་ཕན་གི་རེད། ལགས་སོ་ལགས་སོ་ལགས་སོ། མང་ཙམ་འཐུང་དང་དཔེ་ཡག་པོ་ཡོད་རེད། ཨོ་ཡ་སྐུ་ཚེ་རིང་ཨ་ལགས། ཨོ་ཡ། ཨ་ནི་ང་ཚོ་འདི་ནས་ཡར་ཅིག་འགྲོ་ཨ། བྲོ་འཁྲབ་མཁན་ཚང་མ་བྲོས་འགྲོ་ད་ལེ། ད་འདི་ནས་ཡར་འགྲོ་ས་མི་ད་ལེ། དེ་རྗེས་དེ་ནས་ཡར་མར་ཅིག་འགྲོ་རེད། འདི་ན་ཁ་ཤས་ཅིག་འདུག་དེ་ནང་ལོགས་ལ་ཅིག་འདི་ནང་ཁང་བཟང་རེད་འདུག་ཁང་བཟང་ཅི། ཁང་བཟང་ལ་བལྟས་ད་ཁོང་། ཁོང་ཚོ་མ་དཔེ་སྐྱིད་པོ་ཡོད་རེད་ད་དངོས་གནས། ཨོ་ཡ། ཡ་ད་ང་ཚོ་འདི་ནས་ཡ་ཡ་ཅེས་གནང་འདུག་འདི་ནས་ཡར་འགྲོ་འགྲོ། ད་ལྟ་དེ་ན་ཁ་ཤས་ཅིག་འདུག་བ། ཁ་སང་གི་དྲི་བ་འདྲི་མྱོང་མཁན་དེ་ཚོ་ཏོག་ཙམ་སྒུག་སྒུག་ཚར་དུས་ནི་ཁོང་ཚོ་ཆོག་ཟེར་གི་འདུག་བ། དེ་ང་ཚོ་འདི་ནས་ཡས་མས་ཡར་ཅིག་འགྲོ། ད་ལྟ་དེ་ཚོ་དྲི་བ་འདྲི་ན་ཡང་ཆོབ་ཚ་པོ་འདྲ་འདུག་བ་ལགས། འདུག་འདུག་ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་གངས་ལྗོངས་རེད། ཨོ་ལས་ཀ་ག་རེ་བྱེད་ནི། ལས་ཀ་གོས་ཟས་བཟོ་ནི་ཡིན། གོས་ཟས་བཟོ་ནི། ཁོང་དངོས་གནས་ཤ་ཚ་མོ་ད་ལ་ཤ་ཚ་མོ་འདུག་ཟེར་གི་ཚང་མ་གི་ཐེ་མེ་རེ་རྒྱབ་ད། ལགས་སོ་ལགས་སོ། དེ་ཁྱེད་དགུང་ལོ་ག་ཚོད་རེད། དགུང་ལོ་29། ཨོ། 29། ཨོ། ལགས་སོ་ལགས་སོ། ཁོང་ཕར་ལྟ་ཡོང་དུས་དངོས་གནས་དྲང་གནས་གཞོན་པོ་འདུག་བ། 29ཡིན་ས་མི་ད། 29རེད། 29རེད། རེད། ཨོ། དེ་སྔོན་མ་ཁྱེད་ལས་ཀ་ག་རེ་བྱེད་ཡིན། སྔོན་མ་དེ་ནི་ད་གོས་ཟས་འདྲ་བཟོ་བསྡད་ཡོད་ནི་རེད། 29ཡིན་ས་མི་ད་ཟེར་མཁན་ཚང་མ་གི་གྲོགས་གྲོགས་རྒྱབ་ད། ཁོང་ལོ་ཆུང་པོ་ཡིན་ས་ད་ངོ་མ་ད། ཕར་ལྟ་ཡོང་དུས་གཞོན་པོ་ད་ལེ། ཐད་གཏོང་ནང་ཚང་མ་གི་ལོ་18ཡིན་ས་ད་ཟེར་མཁན་ཡང་གདའ། དེ་ཚང་མ་29རེད། སེམས་དགའ་པོ་ཡོད་རེད་ཁྱེད་ལ། སེམས་དགའ་པོ་ཡོད་རེད། དེ་སེམས་དགའ་པོ་ཡིན་དེ་དེ་གཞོན་པོ་ཆགས་འགྲོ་འདུག་དེ་ཕོ་བ་ཅིག་ལྟ་རྒྱུ་ཡོད་མ་རེད་ལ། ཕོ་བ་ཆེ་ཆུང་ཅིག་རིག་པ་ཡོད་རེད་ལ། རེད་རེད། ཕར་ལྟ་ཡིན་དུས་མ་རྩ་གཞོན་པོ་འདུག་ཨ་ཁོང་ལ། གཞོན་པོ་འདུག་ཡ། ཁྱེད་རྣམ་པ་ཚོས་ཅིག་གསུངས་དང་། ཚང་མ་གི་གྲོགས་གྲོགས་ཅན་ཅིག་རྒྱག་དེ་གཞོན་པོ་ཡིན་ས། ལོ་ད་ཡིན་ས་དེ་ཡ། ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་། སྤྱིར་བཏང་ལ་ལ་གི་18ཟེར་ད། ལ་ལ་གི་23ཟེར་ད། ཡ་ཡ་ཁོང་ག་ག་ལེ་ཡིན་ཡ། དྲན་རེད་ད་ངོ་མ་ད། ཡ་ད་ཁོང་ཡ། ཁོ་གཉིས་ཆ་ཨ་རེད། ཁྱེད་གཉིས་ཆ་ལ་རེད། མ་རེད། དེ་མ་རེད་ནི་ཆ་ལ་བྲོས་འགྲོ་ད་རེད་ཁོང་གཉིས། ཁྱེད་ལ་སྐད་ཆ་ཉུང་ཉུང་ཅིག་དྲིས་སྲིད་སྐར་མ་1ལ། ཨ་ཡེ། སྐྲག་དངངས་བྱས་ཏེ། སྐར་མ་1། ཡ་ཡ་ད། ཚོང་རྒྱབ་རྒྱུ་ཚོང་། ཡ་འདི་ནས་པ་ནི་ཡར་མར་འགྲོ། ཡ་ཁོང་ཅིག་འགྲོ། འདི་རྗེས་ནས་ཡར་མར་འགྲོ་དུས་དེ་འདྲའི་སྒྱུ་རྩལ་བ་མང་པོ་འཕྲད་ཡོང་གི་འདུག་བ། འདི་རྗེས་ནས་ཡར་མར་འགྲོ། མི་སྣ་ཁྱད་པར་བ་དེ་འདྲའི་མང་པོ་ཅིག་འཕྲད་ཡོང་གི་འདུག 26ཟེར། ད་ད་26འདྲ་པོ་འདྲ་ཕལ་ཆེར་ཡིན་ས་རེད་ད། ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཞག་ལ། ངས་ཆུ་དྲི་ཤེས་མི་ཤེས། ཚེ་རིང་གི་ཤེས་མི་ཤེས། ཨོ་ཡེ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ད་ང་ཚོ་འདི་ནས་ཡང་སྐོར་བ་ཅིག་རྒྱག་འདི་ནས་པ་ནས་ཡར་མར་འགྲོ་ད། ཚ་པོ་འགྲོ་ཡོད་ས་ད། ལྟད་མོ་ད། མེད་སོང་ད་ཁོང་གི། ཡ། ཚེ་རིང་ཨ། སྐུ་ཚེ་རིང་། ཡ། ཡ་ད་ཡང་འདི་ནས་རྗེས་ནས་ཡར་མར་འགྲོ་དང་འདི་རྗེས་ནས་སྤྱི་བཏང་རེད་ན། ཁོང་ལ་ཡ་ཁོང་ཡག་པོ་ཡོད་རེད་གསུངས་ད། ཁོང་རྣམ་གཉིས་སྤྱི་བཏང་ཁོང་ལ་རིག་གནས་ཡག་པོ་ཡོད་རེད་ལེ། ཁོང་ལ་རིག་གནས་ཡག་པོ་འདུག་ཟེར་མཁན་ཚང་མ་གྲོགས་གྲོགས་ཅིག་རྒྱབ་ད། ཡ་གཞན་དགོས་རེད་ལ་ཁོང་ཐད་གཏོང་ནང་ལ། ཨོ་ཡ། གྲུ་པ་གྲུ་པ་དཀར་པོ། ཨོ་ལེ། ད་དངོས་གནས་ཤེས་མ་རེད། ཨ་ལ། ད་དངོས་གནས་ཡག་པོ་ཤེས་མ་རེད། ད་ཆ་ད་ཆ་དང་། ཁོང་ཐེངས་མ་མང་པོ་རེད་ཚར་ཡོད་རེད་བ་ཐད་གཏོང་ན། རེད་ལ། ཨོ་ལེ་ཁོང་རིག་གནས་དཔེ་ཡག་པོ་ཡོད་རེད། ངོ་དངོས་གནས་ཡོད་རེད། སྙན་ངག་གྱེར་འདོན་ཅིག་གཟིགས་ན་ག་འདྲ་ཡོད། སྙན་ངག་གྱེར་འདོན་ཡིན། ག་རེ་འདོན་དགོས་ཀྱི་རེད་ད། འདུག་དུས་ཟ་དུས་ག་ནས་ཡིན་ན་ཅིག་དཔེ་ཆ་ཅན་ཅིག་ལྟ་གི་འདུག་བ་ཁོང་ཅིག་ལྟོས་ད། ཡ་ང་ཚོ་འདི་ན་མ་ཅིག་འགྲོ། སི་ས་ན་ཅིག་འགྲོ་ཡང་ན། དེ་ན་ནག་པོ་འདྲ་ཆགས་བསྡད་འདུག་ལ། ཡ་འདི་ན་ཡིན་འདི་ན། ཁོང་གི་སྙན་ངག་གྱེར་འདོན་ཅིག་བཟོ་ཡོང་ད། ཁྱེད་རྣམ་པ་ཚང་མ་གི་ཨོ་ཐད་གཏོང་དེ་ཇུས་འགོད་རེ་རེ་ལ་2000་ལ་ཡར་བཞག་རོགས། ཨ་ནི་ཁྱེད་འདར་དབྱངས་ཡར་བཞག་དགོས། ལགས་སོ་ལགས་སོ། བཀའ་དྲིན་ཆེ། ག་ན་ཡོད། འདར་དབྱངས་འདི་ན་ཡོད་ལ། འདར་དབྱངས་ག་རེ་ད། འདར་དབྱངས་ད། འདར་དབྱངས་ད་རེད་ད། འདར་དབྱངས་སྒོ་དེ་ཡོད་རོ། འདི་མ་རེད། གཞན་པ་དེ་ཆགས་སྟངས་རེད། ཨོ་རེད་རེད། ཁོང་ལ་ནི་དྲིན་ཆོག་རེད་པ། ད་སྙན་ངག་མིན་ན་ཡ། སྤྲོ་བ་དྲི། མགོ་མ་སྤྲོ་བ་དྲི། དང་པོ་སྙན་ངག་ཡིན་ད། སྙན་ངག་ཚང་མ་རེ་བ་བྱས་ད། སྙན་ངག་ཡ་འདོན་ཟེར་མཁན་ཁོང་རྣམ་པ་ཚོར་དྲི་རེད། སྙན་ངག་འདོན་ཟེར་མཁན་ཚང་མ་གི་གྲོགས་གྲོགས་རྒྱབ། མི་འདོན་ཟེར་མཁན་ཚང་མ་གི་རྗེས་རྗེས་རྒྱབ་ཁྱོད་ད། དེ་ང་ཚོ་ག་རེ་མང་གི་འདུག་ཅིག་ད་རེད་བ། ཁོང་གི་སྙན་ངག་མཐོང་ཟེར་མཁན་ཚང་མ་གི་གྲོགས་གྲོགས། ལྟ་བསམ་མཁན་ཚང་མ་གི་གྲོགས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 ་ཟེར་ཅིག་རྒྱབ། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། འདི་ཁྱིམ་མི་དང་པོ་དེ་འབྲོག་པ་བུ་མོ་ཟེར་ཁོང་རེད་འདུག་བ། གཉིས་པ་དེ་བཀྲ་ཤིས་རྒྱལ་ཟེར་གི་འདུག་བ། གསུམ་པ་དེ་འཛོམས་ཟེར་གི་འདུག་བ། དེ་གསུམ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཚང་མ་ལོ་བཀའ་དྲིན་ཆེ། སྙན་ངག་འདོན་གི་འདུག་གསུངས་ད་ཚང་མ་གི། དེ་ཨ་ནི་ཤོ་ལོ་ཀ་གཅིག་འདོན་ནི་ཆོག་རེད། རེད་རེད་ཆོག་ཡ། ད་བཀའ་དྲིན་ད་ག་ཅར་ལགས་སོ། སྐད་ཡག་པོ་ཡོད་མ་རེད། སྐད་ཡག་པོ་ཡོད་ས་ད། རིག་པའི་གནས་ལྔ་དག་ལ་བརྩོན་པ་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར། དེ་བས་གཞན་དག་ཚར་གཅོད་རྗེས་སུ་དེ་གཟུང་ཕྱིར། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དད་བརྩོན་བྱ། དེ། ཡ་ཁྱི་ག་འདོན་གོ་ན་ད། སྙན་ངག་ཅིག་འདོན་བཟོ་དགོས། ཟེར་མི་ཤེས་ཡ་ད། ཅིག་གཟིགས་ད། ཁོང་གི་འདོན་ཟེར་ནས་དེ། ད་ང་འདོན་དུ་ཅི་རྒྱ་མ་རྩ་མི་དྲན་འདི་ཟེར་གི་ལེ་རེད། དང་པོ་ཁྱོད་དང་ང་གཉིས་ནི། བར་དུ་ཁྱེད་ནི་བརྩོན་འགྲུས་ཆེ། ཐ་མ་ཁྱེད་ནི་ངུ་སོང་རྗེས། ད་ནི་ཁྱེད་ལ་ཕྱག་འཚལ་ལོ། དེ་ཟེར་ན་ཁྱོད་ད་སོ་སོ། དང་པོ་ཁྱོད་དང་ང་གཉིས་ནི། བར་དུ་ཁྱེད་ནི་བརྩོན་འགྲུས་ཆེ། ཐ་མ་ཁྱེད་ནི་ངུ་སོང་རྗེས། ད་ནི་ཁྱེད་ལ་ཕྱག་འཚལ་ལོ། དེ་ཟེར་ན་ཆུང་ས་འགི། ང་ལ་ས་བཙུན་མ་རེད། ཆུང་ས་ད་ཁོང་གི་སྙན་ངག་ཡག་པོ་འདོན་ད་ལེ། ཡ་ཁོང་བོད་ཡིག་ཡག་པོ་ཡོད་རེད་བ་ཁྱེད་ཚོས། ད་རྫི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 ་ཤེས་ནི་རེད། དངོས་གནས། དངོས་གནས། ཡ་ཁོང་ལ་དྲི་བ་ཅིག་དྲིས་ད། དང་པོ་ཁྱེད་ཚོས་ག་འདྲ་འདུག་ཅིག་ད། ཁོང་100%ཕར་ལྟ་ཡོང་དུས་རིག་གནས་ཡོད་མཁན་དེ་འདྲ་འདུག་ངས་ཅིག་དྲིས་ཡིན་ནི་རེད་བ། ཁོང་ལ་རིག་གནས་ཡག་པོ་ཡོད་རེད། ངོ་མ་ཡོད་རེད། ཁྱེད་ཁོང་དྲི་བ་གཅིག་གཅིག་མ་གཏོགས་འདྲི་མི་དགོས། གཅིག་དྲིས་དང་ག་རེ་འདྲི་ས་དང་། ཁྱེད་དྲི་བ་གཅིག་གདམ་དགོས་ན་ག་རེ་གདམ། དྲི་བ་གཅིག་གདམ་ན་ག་རེ་གདམ་ས་རེད། ད་ཅི་ཟེར་ཤེས་ས་མི་འདུག་དེ། ད་ཅི་ཟེར་ཤེས་ས་མི་འདུག་ཡ། དེ་ཁོང་ང་དྲི་བ་ཅི་འདྲི་ན། ཨོ་ཚར་དྲིས་ཡོད་སོང་འདུག་ཡ། ཁྱེད་དྲི་བ་ཁོང་ལ་གཅིག་དྲིས་ན་ཁོང་ལ་སྤྱིར་བཏང་མི་ཧ་ལས་པ་མཁས་པ་འདྲ་ཚོར་གི་འདུག་བ། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་དྲི་བ་དྲི་ཟེར་དགོས་ན་ང་ནི་དཀའ་ལས་ཁག་པོ་རེད་རེད་བསམ་དུ་ཡོད། སྤྱིར་བཏང་ད་ང་རང་མུག་པ་མ་རིག་མུག་པ་གི་ཁོངས་སུ་ལྷུང་དུ་ཡོད་ཀྱི་མི་གཅིག་རེད། དེ་ནས་ཡང་ད་ང་རང་གི་དྲི་བ་གང་གི་ཐད་ནས་དྲི་དགོས་ཟེར་གྱི་དེ་ཚོ་ཡང་ཉམས་མྱོང་དང་ཆ་རྒྱུས་ཡག་པོ་མེད་མཁན་གྱི་མི་གཅིག་རེད་བ། ཨ་ནི་དེ་དྲི་བ་དེ་ཡང་ཁྱོད་དང་དགོངས་པ་དང་བཀའ་སོང་ན་དགོངས་དག་ཞུ་ཟེར་གྱི་དེ་ཡིན་གོ། ལགས་སོ་ལགས་སོ། ཨ་ནི་ད་ག་རེ་ཟེར་དགོས་རེད། སྤྱིར་བཏང་ད་ང་ཚོ་ངས་དྲི་བ་དྲི་དགོས་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ཚོང་ལས་དང་ཆོས་ལུགས་གཉིས་བར་འགལ་བ་ཡོད་གི་ཟེར་གྱི་དེ་ཡིན། དེ་ཡིན། ཚོང་ལས་དང་ཆོས་ལུགས་ངོས་ནས་འགལ་བ་ཡོད་ལེ་རེད་ཟེར་ལེ། ཨ་ལགས་སོ། ཚོང་ལས་དང་ཆོས་ལུགས་ངོས་ནས་འགལ་བ་ཅི་ཡོད་ས་ཨང་གི། བདེན་པ་རེད་ཡ། ཁྱོད་འགལ་བ་ཡོད་ས་མི་འདུག་སོང་། དེ་དངོས་གནས་ཐེ་ཚོམ་སྐྱེ་དགོས་ས་མང་པོ་འདུག་ལ། དཔེ་བཞག་དགོས་པ་ཡིན་ན་ད་ངེད་ཀྱིས། ད་དེ་ཅི་བཟོ་གི་རེད། རང་གིས་དེ་ཚོང་ལས་ཀྱི་ཕྱོགས་ནས་ ཆོས་ལུགས་དང་འཕྲད་པའི་ལས་ཀ་ཡང་མི་ཅི་ལས་ན་དེ་འགལ་བ་ཅི་ཡོད་ས་མི་གི་དོ། དེ་ཡང་མགོ་སྐོར་རྒྱུ་འདྲ་ལས་ཀ་ཁ་ཁ་ཅིག་བཙོག་པ་འདྲ་དེ་འདྲ་ཤེས་བ་ན་ཡང་འགལ་བ་ཟིག་ཅི་ཡོད་ལེ་རེད་རེད་ལེ། དེ་འདྲ་མ་གཏོགས་དེ་ཁ་ཁ་སྤྲང་བོ་ཅི་ཡོད་ས་གི་ཁོ། དེ་འདྲ་ཅི་རེད། ཁ་ཁ་ཅི་ཡོད་ས་ཨ་ད་སོང་། ཚོང་ཆོས་ལུགས་དང་མ་འགལ་བའི་ངང་ནས་ཚོང་ལས་སྒྲུབ་བྱས་པ་ཡིན་ན་དེ་མ་གཏོགས་པ་གི་དེ་འགལ་བ་ཡོད་རྒྱུ་མ་རེད་ཟེར་རོ་ལ། ལགས་སེ། དེ་ནས་ད་དཔེ་བཞག་ན་རྒན་ཁྱེད་རང་གིས་ང་ལ་དཔེ་ཅིག་བཞག་རོགས་ལ། ཆོས་ལུགས་དང་མཐུན་པའི་གི་ཚོང་ལས་ཅིག་ག་རེ་ཡོད་རེད། ཆོས་ལུགས་དང་མཐུན་པའི་ཚོང་ལས། དཔེ་བཞག་ན། ཆོས་ལུགས་དང་མཐུན་པའི་ཚོང་ལས། ད་དེ་ཅི་བཟོ་གི་རེད། མང་པོ་ཡོད་ལེ་ར། དཔེ་བ་ན། བཟོ་གྲྭ་བྱས་ནས་རང་གི་སེ་ཀི་ལ་སོགས་པ་ལས་རྒྱུ་དང་དེ་ནས་ཡི་གེ་ལ་སོགས་པ་པར་རྒྱུ། དེ་མ་ཚད་པ་ཐང་ཁ་ལ་སོགས་པ་འབྲི་རྒྱུ་དེ་ཚོ་ཚང་མ་ཆོས་ལུགས་ཡོད་རེད། དེ་ཚོང་ལས་ཡོད་རེད། ངས་བལྟས་ན་དེ་འདྲ་འདྲ་ཅིག་རེད་སོང་། དཔེ་བ་ན་ང་རང་གི་འདྲ་བྱས་ན་ང་རང་གི་ཐང་ཁ་འབྲི་མི་ཅིག་ཡིན། ང་རང་གི་ཐང་ཁ་གི་ཕྱོགས་ནས་ཚོང་ལས་ཡོད་མཁན་བཟོས་ཏེ་དེ་ང་བལྟས་ན་དེ་ཆོས་ཟིག་ཡོང་རེད། དེ་འདྲ་འདྲ་ཅིག་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས་རྒན། ལགས་སོ་ལགས་སོ། ད་དེ་ཅི། ད་འགྲིག་སོང་། ཨོ་ཡ། ཚོང་ལས་དང་ཆོས་ལུགས་གཉིས་ལ་འགལ་བ་མི་འདུག་སོང་རོ། རེད། ཨོ་ཡ། ཡ་ཨ་ནི་རྗེས་མ་མཇལ་ཡོང་ཨ་ལགས། ཨོ་ཡ་ཚེ་རིང་། དེ་ང་རང་གི་ཟེར་རྒྱུ་ཇ་ཡིན། ཨོ་ཡ། བོད་ཇ་དཔེ་ཡག་པོ་ཡོད། རྗེས་མ་མཇལ་ཡོང་ཨ། ཨོ་ཡ་ཨོ་ཡ། ཨོ་ཡ་སྐུ་ཚེ་རིང་ལགས། ཨོ་ཡ། ཡ། ཇ་སྐྱོན་མ་རེད། ཇ་ཡི་ཇ་བོ་རོ། མང་ཙམ་འཐུང་དགོས་རེད། ཇ་ཞིམ་པོ་ད་ཡ་ཁོང་ངོ་མ་ལ། ཇ་དངོས་གནས་དཔེ་མི་སྲིད་པ་ཡག་པོ་རེད་བསམ་འདུག་ཡོད། སྐད་བཏང་། ད་ག་རེ་ཟེར་དགོས་རེད། ད་ང་ཚོའི་ཇ་འདི་འདྲ་ཅིག་ཡིན་སོང་ན། ད་ལོ་རྒྱུས་ཀྱི་ཐོག་ནས་ཕར་བལྟས་བཞག་ན་ཡང་ལོ་རྒྱུས་རིང་པོ་དྲང་པོ་རེད། དཔེ་བཞག་ན་ང་ཚོ་འདི་སྤྱིར་བཏང་ང་ཚོ་འདི་བོད་བཙན་པོ་རྒྱལ་རབས་ཀྱི་སྐབས་སུ་ཇ་དེ་གཞི་ནས་དར་ཡོང་རེད་ཟེར་ཏེ་དེ་ལ་སྐད་ཆ་བཤད་མཁན་མང་པོ་འདུག་པས། རེད་དེ་ཡང་ལོ་རྒྱུས་ཁ་ཁ་ནས་ཕར་བལྟས་ཏེ་འགྲོ་བཞག་པའི་སྐབས་སུ་ལ་ད་ང་ཚོ་དཔེ་བཞག་ན་ཞང་ཞུང་གི་དེ་ཁོངས་སུ་ཤོར་རེད། ད་དཔེ་བཞག་ན་ཡང་ད་མིའི་ཕུང་པོ་ཡོད་རེད་བ། དེ་ཚོ་ས་ལ་ཕར་སྦས་བཞག་པ་ཡིན་ན། འོ་ད་བོན་པོ་དེ་ཚོ་སྦས་བཞག་པའི་སྐབས་སུ་ཇ་དེ་དེ་དང་མཉམ་གཅིག་ཏུ་སྦས་བཞག་རྒྱུ་གི་དེ་ཇ་གི་རིན་ཐང་དེ་ཕྱིར་ངོམ་ཐུབ་རྒྱུ་དེ་འདྲ་ཅིག་མཚོན་གྱི་འདུག་དེ་གཅིག་རེད། ཨ་ནི་གཉིས་པ་མོ་འདྲ་ཡིན་སོང་ན་དེ་རིང་ཁ་སང་ད་ཇ་གི་རིག་གནས་འདི་འདྲ་ཡིན་ན་ང་ཁ་སང་ཁ་ཉིན་འདི་ཕུ་ན་འདི་ཨོ་ཀྲུའུ་ཀྲུང་ཤིན་ཟེར་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱ་འགུལ་གཅིག་གྲས་ལ་ཞུགས་བཞག་པ་ཡིན། ད་དེའི་ནང་དུ་ཡང་རྒྱ་ནག་ཚང་གིས་ཁོ་རང་གི་ཇ་གི་རིག་གནས་དེ་ཕྱིར་དྲང་མོ་ངོམ་འགྲོ་གི་འདུག་བ། དེ་མ་ཚད་པ་གི་སྐབས་དེ་དུས་ད་སོ་ད་ང་རང་གི་གནས་ཚུལ་ག་འདྲ་ཅིག་མཐོང་སོང་ཟེར་ན། གཡག་རྔ་ཕྱོགས་ལ་ཡོད་པའི་གི་རྒྱ་མི་རིགས་ཀྱི་ད་ཁོ་རང་གི་ས་ཆ་ནས་ཐོན་ཡོད་པའི་ཇ་དེ་ང་ཚོ་ད་ལྟ་མདོ་དབུས་ཁམས་གསུམ་ལ་ཇ་མང་པོ་ཞིག་འཐུང་གི་ཡོད་ག་ད་ང་ཚོ་འདི་རིང་པོ་མ་འདྲ་ཅིག་ཡོད་རེད་ལས། དེ་ཁོ་རང་གི་བཙོང་བཞིན་འདུག་ཨ། དེ་ཁྱབ་བསྒྲགས་དྲང་མོ་འགྲོ་ཡི་ད། དེ་ང་ཚོ་བོད་པ་ཚོ་གི་རང་ཉིད་ཀྱི་ལས་བཞག་ཡོད་པའི་གི་ཇ་དེ་ཕྱིར་ཚོང་བཟོ་མི་ཐུབ་ཀྱི་གི་རྒྱུ་མཚན་དེ་ག་རེ་ཡིན་རྒྱུ་རེད་ཟེར་ཏེ་ང་དེ་ལ་ཡང་ཡིད་འདྲ་ཅིག་སྐྱོ་བྱུང་། དེའི་ཕྱིར་ད་ལྟ་ང་ཚོ་གི་ད་ལྟ་ནས་འགོ་བཟུང་སྟེ། ཨ་ནི་ག་རེ་ཟེར་དགོས་རེད། ད་དཔེ་བཞག་ན་ཁོའི་རྒན་ཁོ་བཞེས་པ་དང་དེ་ནས་རྒན་ཁོ་རང་ཉིད་ཀྱི་ད་འདི་གསར་གཏོད་བཟོ་བཞག་ཡོད་པའི་གི་ཇ་འདི་འདྲ་ཅིག་ཡིན་སོང་ན་ང་ཚོ་ཚང་མས་གི་མཉམ་གཅིག་ཏུ་རྒྱབ་སྐྱོར་འདྲ་ཅིག་བཟོ། ཨ་ནི་ག་ལེ་ག་ལེ་ཇ་གི་རིག་གནས་དེ་རྨང་གཞི་ནས་ཡར་འཕེལ་རྒྱས་འགྲོ་དགོས་རེད་བ། དེ་ང་ཚོ་སྤྱིར་བཏང་ཡང་ཇ་འདི་འདྲ་ཅིག་ཡིན་སོང་ན་ཆེ་མི་མང་བོ་ཅིག་ཡང་ག་རེ་ཟེར་དགོས་རེད། ཇ་དེ་སེམས་ཁམས་ལྷོད་ལྷོད་ཀྱི་ངང་ནས་ཇ་ཞིམ་པོ་ཨ་ཡོད་གི་ལྟ་ནས་འཐུང་དུ་འགྲོ་གི་ཡོད་རེད་དེ། རེད་དེ་ང་ཚོ་གི་དེ་ཙམ་མ་ཡིན་པར་རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ད་དཔེ་བཞག་དགོས་པ་ཡིན་སོང་ན་རྒྱུན་ལྡན་ང་ཚོ་ཟ་མ་ཟ་བའི་སྐབས་སུ་གི་ཕན་ཚུན་ཇ་ཞིག་འཐུང་རྒྱུ་ཡོད་རེད། དེ་ཚོ་ཚང་མ་ཡང་འདི་ལ་བེད་སྤྱོད་གཏོང་བཞག་པ་ཡིན་སོང་ན་ཨ་ནི་ག་ལེ་ག་ལེ་དེ་ནི་ཇ་འདི་གི་སྐྱོན་ཆ་དེ་ཚོ་ཕར་བརྗོད་རེས་བཟོ་ནས་སྐྱོན་ཆ་བརྗོད་བཞག་པ་ཙམ་ཟེར་འོ་འདི་ཇ་བཙོག་པ་ཡོད་རེད་ཟེར་ནས་ཇ་མི་ཉོ་རྒྱུ་འདྲ་དེ་འདྲ་མ་ལས་རྒྱུ་དང་། ཨ་ནི་སྐྱོན་ཆ་ཡོད་རྒྱུ་དང་དེ་ནི་ཕར་སྐྱོན་ཆ་དང་བསམ་འཆར་ཅི་ཡོད་ན་ཕར་བརྗོད། ཨ་ནི་ག་རེ་ཟེར་དགོས་རེད། དེ་ང་ཚོ་གི་ཇ་ལ་ཡང་རྒྱབ་སྐྱོར་བཟོ། དེ་ག་ལེ་ག་ལེ་ཡར་འཕེལ་རྒྱས་འགྲོ་དགོས་རེད་བ། དེ་མ་གཏོགས་པ་གི་དེ་རིང་ཁ་སང་གི་ཡང་སྤྱི་ཚོགས་ཀྱི་སྟེང་དུ་ད་ཚོང་ལས་ཞུགས་མཁན་ཡིན་ན་འདྲ་དེ་ཚོ་ཚང་མ་ཨོ་ཁྱོད་སྐྱོན་ཆ་དྲང་མོ་ཅིག་ཡོད་གི་ཟེར་ནས་ཐད་ཀར་དེ་ལ་རྒྱབ་སྐྱོར་མེད་པ་དེ་ལ་དགག་པ་རྐྱང་རྐྱང་བརྗོད་བཞག་ནས་དེ་སེམས་སྤོབས་པ་དེ་མར་ཤི་འགྲོ་གི་འདུག་བ། མི་ཉམས་འགྲོ་གི་འདུག་བ། ང་ཚོ་དེ་འདྲ་ཅིག་མ་ལས་པ་དང་མཉམ་གཅིག་ཏུ་རྗེས་ཤུལ་ཡིན་ན་ག་ལེ་ག་ལེ་དེ་ཇ་གི་རིག་གནས་དེ་ད་བསྟན་པ་དེ་ངས་རེ་ད་ཡོང་རྒྱུ་གི་བཀྲ་ཤིས་སྨོན་འདུན་ཞུ་ཟེར་རྒྱུ་དེ་ཡིན། ཇ་འདྲ་ཡིན་ན་ང་རང་འཐུང་བཞག་པ་ཡིན། དངོས་གནས་དཔེ་མི་སྲིད་པ་ཞིམ་པོ་དྲང་མོ་གི་དངོས་གནས་ཡིན་གོ། སྔོན་མ་ང་དེ་ངེད་ཀྱི་ད་དུས་རྒྱུན་དུ་ང་ཚོ་ཁྱིམ་ནང་དུ་ཇ་ཞིག་འཐུང་གི་ཡོད་རེད་བ། ད་ལྟ་དེ་གཡག་རྔ་ཚང་གི་བཟོ་གྲྭ་དེ་ནང་ལས་བྱ་ཞིག་ཇ་དེ་རེད། དེ་ལས་ཅུང་ཙམ་ཅིག་མ་འདྲ་པ་འདྲ་ཞིག་གི་བྲོ་བ་ཅིག་ཡོད་གི། དངོས་གནས་ཡིན། དེ་ཡིན། ལགས་སོ་ལགས་སོ། ཨོ་ཡ། ཡ་སྐུ་ཚེ་རིང་ཨ། ཨོ་ཡ་རྗེས་མ་མཇལ་ཡོང་། ཡ་ཨ་ནི་ང་ཚོ་འདི་ནས་མར་ཅིག་འགྲོ་རོགས། ད་འདི་ནས་ད་ལྟ་ཁ་ཤས་ཅིག་གིས་ཞབས་བྲོ་རྒྱག་འདུག་འདུག་བ། ཨོ་ལེ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་འདི་བརྒྱུད་སྐུར་རེ་རེ་སླེབས་དང་། ཨོ་ལེ་བརྒྱུད་སྐུར་སླེབས་མི་ཉན་འདུག་ན་མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཐད་གཏོང་འདི་དང་པོ། ད་ང་ཚོ་འདི་ནས་མར་ཕྱི་ལོགས་ལ་མར་བུད་འགྲོ་རེད་བ། ཡ་ད་འདི་ནས་ཡར་ཅིག་འགྲོ་རེད། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་བརྒྱུད་སྐུར་སླེབས་མི་ཉན་འདུག་ན་མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས་ཐད་གཏོང་དུ། འོ་ལེ། ཡ་འདི་ནས་མར་ཅིག་འགྲོ། འདི་ནས་ཞབས་བྲོ་རྒྱག་འདུག་མི་ད་ནི། ཚེ་དེ་རིང་། ཨོ་ཁ་སང་ཤ་འདི་ནི་མི་འགྲོ་ཡ་མེད་པ་དེ་འདྲ་ཅིག་ཡིན་ས་རེད། གླུ་ལེན་ད་གླུ་སྙིང་རྗེ་པོ་དེ་འདྲ་ལེན་ད། ཡ་འགྲོ་འགྲོ་འགྲོ། ཡ། ཁྱེད་རྣམ་པ་ཚང་མ་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་ལས་རོགས་གྱིས། མི་རེ་བརྒྱུད་སྐུར་རེ། ཨོ་ཡ་ད་སྐད་འདུག་བ། སྐད་འདུག་ཁྱེད་རྣམ་པ་ཚང་མ་སྐད་འདུག་ཟེར་མཁན་ཚང་མ་སྐད་དྲུག་དྲུག་ཅིག་རྒྱབ་ད། ཨོ་ལེ། ཁོང་གི་དེ་སྒྲུང་ད། ཡ་སྐུ་ཚེ་རིང་། ཡ་ད་དུ་དགོང་འདི་རྒྱ་རྗེས་ནི་ཕར་ཚུར་འགྲོ་རེད། ཨོ་ཡ། ཨ་ནི་ང་ཚོས་གསུམ་ཟེར་དུས་ཇ་དེ་དང་པོ་གཅིག་བཞག་ཡོང་ཡ། ཡ། ཁྱེད་རྣམ་པ་ཚང་མ་གི་གསུམ་གཅིག་གཉིས་གསུམ་ཡ། ཇ་ཉོ་དགོས་མཁན་ཚང་མ་གི་ཇ་དེ་མགྱོགས་པོ་གཅིག་ཉོས། ཡང་ང་ཚོས་འདི་མར་ལེན་འགྲོ་གི་ཡིན། འོ་ལེ། ཇ་དེ་ཞབས་ཏོ་བ་ལ་བཞག་ཡོད། ཁྱེད་རྣམ་པ་ཚོས་ད་ཇ་ཉོ་མཁན་ད་སྔ་ཡིན་ན་ཧ་ལས་པ་མང་པོ་རེད་བ། དེ་ཡིན་དུས་མང་ཕལ་ཆེར་དེ་གི་ཆ་རྒྱུས་ཡོད་རེད་ང་ཚོའི་ཇ་འདི། གྲངས་ཀ་200་ཁ་ལག་ཅིག་སོང་འདུག་ད་ང་ཚོས་300་ཕལ་ཆེར་དོ་དགོང་འགྲོ་བའི་གི་འཆར་གཞི་ཆེན་པོ་ཡོད། ད་དེ་ག་རེ་ཡིན་ཟེར་ན་ཡང་ང་ཚོས་ཇ་དེ་ད་སྔ་ད་དེ་འདྲའི་སྐབས་ཅིག་མང་པོ་བརྒྱབ་དེ་འདྲ་བཟོས་ཡོད་རྒྱུ་ཅིག་རེད་བ། ད་ཁྲོམ་ར་ལ་ཕར་སྤེལ་ཚར་དུས་ཅིག་ཏོག་ཙམ་འགོར་ཤུགས་ཅིག་དགོས་རེད། ཤིན་ཏུ་སྤུན། དེ་ན་བཞག་ཤོག་ཨོ་ཡ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དགོས་མཁན་ཚང་མ་གི་ཨ་ནི་འདི་ཤིང་རྟ་སེར་པོ་ཅིག་བཞག་འདུག་བ། འོ་ལེ། འདི་ན་འདུག་བ་ཤིང་རྟ་སེར་པོ། འོ་ལེ། དེ་ཕར་བརྒྱབ་ཚར་དུས་ནི་དེ་ཇ་དེ་ཕར་སླེབས། ཨ་ནི་སྒོར་མོ་88་ཅིག་བཞག་ཡོད་རེད། དེ་ཁུག་མ་གཉིས་ཡོད་རེད། འོ་ལེ། དེ་ཁུག་མ་རེ་ནང་25་ཡོད། བསྡོམས་པས་ཁུག་མ་50་ཡོད་རེད། ཁྱེད་རྣམ་པ་ཚང་མ་དེ་དགོས་མཁན་ཚང་མ་གི་སྒོར་མོ་88་ཅིག་བཞག་ཡོད། ཨ་ནི་ཚང་མ་གི་དེ་འདྲ་ཅིག་ཉོ་སྒྲུབ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ད་ང་ཚོས་གྲངས་ཀ་ད་དུང་ཁ་ཤས་ཅིག་སོང་ཚར་དུས་ནི་ཏག་ཏག་འདྲ་ཡི་ཤག་འོ་ཡ། ཨ་ནི་ཁྱེད་རྣམ་པ་ཚང་མ་ཉོ་དགོས་མཁན་ཚང་མ་དེ་གི་དེ་རིང་ཉོས་རེད་བ། དེ་ནི་ང་ཚོས་དེ་རིང་ཉོས་ཚར་དུས་སང་ཉིན་ཞོགས་པ་སྔ་མོ་བསྐོར་ཡོང་གི་རེད། འོ་ལེ། ཉོ་སྒྲུབ་གནང་མཁན་ཚང་མ་དེ་ཨ་ནི་ཉོ་མི་ཤེས་མཁན་ཡོད་ན་འདི་ན་ཐེ་ད་སེར་པོ་འདུག་བ། ཤིང་རྟ་སེར་པོ་དེ་ཕར་སླེབས་ཚར་བ། ཨ་ནི་སྒོར་མོ་88་ཅིག་བཞག་ཡོད་རེད། བསྡོམས་པས་ཁུག་མ་གཅིག་ཉོས་ན་གཅིག་སྤྲད་གི་རེད། དེ་བསྡོམས་པས་ཁུག་འདི་50་ཡོད་རེད། 88་རེད་བ། འོ་ལེ། ཨ་ནི་ཁྱེད་རྣམ་པ་ཚོ་ཉོ་དགོས་མཁན་ཡོད་ན། དོ་དགོང་མགྱོགས་པོ་བྱས་ཉོས་དང་སང་ཉིན་ཞོགས་པ་སྔ་མོ་བསྐོར་ཡོང་གི་རེད་བ། འོ་ལེ། དེ་ཏག་ཏག་རེད། ད་སྔ་ད་ཉོ་མཁན་ཧ་ལས་པ་མང་པོ་ཡོད་རེད། ད་སྔ་ཉོ་མྱོང་མཁན་ག་ཚོད་འདུག་ཅིག་ད་ང་ཚོས་དྲུག་དྲུག་ཅིག་བརྒྱབ། ད་སྔ་ཉོ་མྱོང་མཁན་ཚང་མ་དེ་གི་666་ཟེར་ཅིག་བརྒྱབ་ཤོག་འོ་ལེ། ཡ། དྲུག་དྲུག་ཟེར་ནས་ཅིག་བརྒྱབ་ཤོག་འོ་ལེ། ཨོ། མང་ཕལ་ཆེར་དེ་ཉོ་མྱོང་མཁན་རེད་འདུག་བ། ཧ་ལས་པ་མང་པོ་ཤུགས་ཆེན་པོ་རེད་ད། ཡ། ཨ་ནི་འདི་ནས་མར་ཅིག་འགྲོ། ཁྱེད་རྣམ་པ་ཚང་མ་འོ་ལེ། འོ་ལེ། ད་ག་འདྲ་འདུག་གདེང་འཇོག་ཧ་ལས་པ་ཆེན་པོ་རེད། ཁྲོམ་ར་སྒང་གདེང་འཇོག་དེ་འདྲ་ཧ་ལས་པ། ཨ་ནི་ང་ཚོ་གི་དཀྲུག་རྒྱག་རེད། ཇ་དམ་རེད། དེ་ཚོ་ཚང་མ་བཟོ་ཆོག་གི་རེད། རེད་བ། ཁྱེད་རྣམ་པ་ཚང་མ་གི་འདོད་མོས་ལྟར་དུ་བཟོ་ཆོག་གི་རེད། ཨ་ནི་ང་ཚོས་ཇ་དེ་ཚོ་ཞོགས་པ་སྔ་མོ་དེ་ནས་ཡར་ཅིག་ཆུ་ཁོལ་ནང་ལ་སྦངས་ཡོང་དུས་ཁང་པ་ཚང་མ་དེ་ཅིག་ཇ་གི་ཅིག་བྲོ་བ་དེ་ཁྱབ་འགྲོ་གི་རེད་བ། དེ་འདྲའི་ཇ་བྲོ་བ་དངོས་གནས་དྲང་གནས་དཔེ་ཡག་པོ་ཡོད་ད། ཁྱེད་རྣམ་པ་ཚོ་ལག་ལ་མཐོང་ཚར་དུས་མ་གཏོགས་ཧ་གོ་གི་མེད། དེ་ང་ཚོས་སྒོར་རྡོག་88་ཅིག་བཞག་ཡོད། གོང་ཧ་ལས་པ་རྩ་པོ་རེད་བ། གཅིག་ཉོས་ན་གཅིག་སྤྲད་དགོས། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཉོ་དགོས་མཁན་ཡོད་ན། ད་ང་ཚོས་གྲངས་ཀ་ད་དུང་20་ག་ལ་ཅིག་སོང་ན་ཏག་ཏག་འགྲིག་ཤག་ཨ་ནི་ཁྱེད་རྣམ་པ་ཚོ་ཉོ་དགོས་མཁན་ཡོད་ན་མགྱོགས་པོ་བྱས་ནས་ཅིག་ཇ་གཏོང་མཁན་ཚང་མ་གི་ཇ་འདི་བདམས་དགོས་ཡ་དེ་འདྲ་ཅིག་ཡོང་འགྲོ་ས་ཡོད་རེད་བ། རྗེས་མ། འོ་ལེ། ད་སྔ་ཇ་ཉོ་མྱོང་མཁན་ཧ་ལས་པ་མང་པོ་རེད་འདུག་ཨ་ནི། ད་དུང་མུ་མཐུད་ནས་ག་རེ་ཟེར་དགོས་རེད། ཇ་དེ་ཞིམ་པོ་འདུག་ན་ཁྱེད་རྣམ་པ་ཚང་མ་གི་འདི་ཞབས་ཏོག་ལ་ཉོ་ཆོག་གི་རེད་བ། འདི་ན་ཤིང་རྟ་སེར་པོ་སྒང་ལ་གཅིག་ཉོས་ན་གཅིག་སྤྲད་གི་རེད། འོ་ལེ། ཨ་ནི་ཇ་ཉོ་མཁན་ཚང་མ་གི་ག་རེ་ཟེར་དགོས་རེད། གོ་སྐབས་དམ་འཛིན་གྱིས་མགྱོགས་པོ་བྱས། དེ་ནི་ང་ཚོ་ཡང་སྐར་མ་ཁ་ཤས་ཚང་ཡང་མར་ལེན་འགྲོ་གི་ཡིན་རེད་བ། འོ་ལེ། ད་ལྟ་འདི་ནས་ཞབས་བྲོ་རྒྱག་དེ་ཉིད་སྒུག་འདུག་ཟེར། ད་ཕལ་ཆེར་ཕེབས་ཚར་ཡོད་ས། ད་འདི་ན་ཁ་ཤས་ཅིག་ད་དེང་སང་ང་ཚོ་འགྲོ་ཨ། ཨ་ནི་ཁྱེད་རྣམ་པ་ཚང་མ་འཇུ་ཐག་བསྐོས་ལ་མེད་པོ་བྱས་ཟེར། མ་རེད། འདི་ཇ་འདྲ་ཡིན་ན་ང་ཚོ་གི་བྲོ་བ་ཧ་ལས་པ་དེ་སྤྱིར་བཏང་ཇ་རྒྱ་བོ་རེད་བ། ཇ་རྒྱ་བོ་རེད། དེ་ཇ་འདྲ་གི་མ་རེད། ང་ཚོ་ཇ་ནམ་རྒྱུན་ཁ་རུ་ཇ་དེ་འདྲ་ཉོ་གི་ཉོ་གི་འདྲ་གི་མ་རེད་བ། འོ་ལེ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ག་རེ་ཟེར་དགོས་རེད། དེ་ཇ་འཐུང་ན་ཇ་ཡི་ཡག་པོ་མ་འཐུང་ན་ནི་གཟུགས་པོར་གནོད་པ་ཡོད་རེད་བ། ཇ་དེ་ལ་ནུས་པ་ཧ་ལས་པ་ཆེན་པོ་ཡོད་རེད། ནུས་པ་ཆེན་པོ་ཡོད་དགོས་ཡ་ག་རེ་ཟེར་ན་དེ་ཤོག་གུ་50་ཐམ་པ་ཡོད་རེད། ནམ་རྒྱུན་ཁྲོམ་ར་སྒང་25་ལ་99་བྱེད་དགོས་རེད་ཡོད་རེད་བ། ཤོག་གུ་གཅིག་ལ་99་བྱས་དེ་འདྲ་བྱས་བཙོང་གི་འདུག་བ། མང་ཕལ་ཆེར་དེ། དེ་ང་ཚོ་གི་གཉིས་ལ་88%གཅིག་ཉོས་ན་གཅིག་སྤྲད་གི་ཡོད་རེད། དེ་གཉིས་ལ་དེ་འདྲ་བྱས་བཟོས་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཉོ་དགོས་སྙིང་ཡོད་ན། ད་གྲངས་ཀ་ཁ་ཤས་ཅིག་སོང་ཚར་དེ་ནི་ང་ཚོ་དེ་ཡིན། འོ་ཡ། ཡ་ཨ་ནི་ང་ཚོའི་དོ་དགོང་ཐད་གཏོང་དེ་ཙམ་བྱས་རེད་བ། ཨ་ནི་སང་དགོང་དུས་ཚོད་བརྒྱད་པ་ལ་ཁ་ཕལ་ཆེར་མཇལ་ཡོང་རེད་བ། འོ་ཡ་སྐུ་ཚེ་རིང་།